ཡ་ཚང་མ་ལ་བཀྲ་ཤིས་བདེ་ལེགས། སྔ་དྲོ་བདེ་ལེགས། ཞོགས་པ་བདེ་ལེགས། Everybody, good morning. आज मैं इधर नाइट कैंप में आ गया। अभी हम लोग टिबेटन का camp, night camp. Okay, आज मैं इधर आप लोगों को दिखा दूंगा मैं। आज मैं जो है ना बाल कलर लगा दूंगा, ठीक है? वो वाला डिजाइन जो है ना कलर लगा दूंगा। अभी कलर कैसे है मैं दिखा दूंगा आप लोग, ठीक है? ओके। ད་དེ་རིང་ང་སྐྲ་ཀ་ལར་བཏང་ཡིན་པ། ཀ་ལར་ལྗང་ཁུ་ཞིག་བཏང་ཡིན། ད་མི་ཚེ་ནང་ནང་ཁུལ་དེ་བཏང་མ་མྱོང་། ད་ང་ཚོ་ནམ་རྒྱུན་རའི་ཊར་ཡིན་ན་རའི་ཊར་གི་ཧེར་ཀཊ་བྱོས་རོགས། ང་ཚོ་དེ་འདྲའི་བར་བར་ལ་ང་ཚོ་དེ་ག་རེ་བརྗེ་པོ་རྒྱག་དགོས་རེད། ཨོ་ཁེ། हम लोग राइटर्स का अभी जो हेयर कट जो है ना पूरा चेंज करते हैं हम लोग, ऐसे है। मैं ऐसा मैं दिखा दूंगा, ठीक है? ओके। ཁེ། ད་ང་དེ་ནང་ལོགས་འཛུལ་ཚར་ཡིན། ད་ང་དེ་ཀ་ལར་བཏང་ཡ་དེ་ད་གྲ་སྒྲིག་བྱེད་ཀྱི་ཡོད་པ། ཨོ་ཁེ། ཨ་ནི་ད་ངས་དེ་ཨ་འདུག་སེ་ངས་དེ་ཅིག་སྐྱོ་པོ་རུ་བྱེད་དགོས། ད་དེ་རིང་ངའི་ཀ་ལར་དེ་འདི་གི་སའིཛ་བྱུང་བ། འོ་འདི་གཅིག་པོ་བཏང་ཡ་ཡིན། ད་གཞན་པ་གང་ལ་བཞག་ཡིན། ད་འདི་ཚོ་ལོ་བ་བོར་བ། ཨོ་ཁེ། ད་སོང་ངས་ཨ་མདོ་ནས་འདུག་སེ་अभी ऐसे है बाल जो है ना, अभी मैं बाल जो है ना कलर, अभी हम लोग बैलकुपी से दो आदमी है अभी, ठीक है? मेरा फ्रेंड है अभी। और हम लोग टिबेटन बाल करने वाला तो बहुत है अभी। जो कल मैं एक, मेरे साथ एक है उधर, मेरे उसका सोसाइटी का उसका बीच में है, हम लोग फर्स्ट के में एक है। एक तो मैं तो इधर में एक है, दो है उधर। बाल का डिजाइन जो है ना इतना अच्छा करते हैं। ओके। ओके, देखा दो, आस्ते आस्ते। ये कुछ ये क्या हो, बस हो। अभी हम लोग टिबेटन का कैंप है, नाइट कैंप। ད་དེ་ཤེས་སོང་ལས་དེ་བ། नाइट कैंप है, ओके। मेरा हाथी इधर आ रहा है भाई, छोटा हाथी, ओके। हाँ, देखो, अभी मैं दिखा दूंगा हम लोग का, उसका एड्रेस ही मेरा। टेम्पल, सैलून, ओके। उसका टाइमिंग जो है ना, इधर लिखा है, ओके। Contact number, night camp, okay. मैं बाद में मैं अंदर घुसेगा, ठीक है, कलर। ओके, मैं देखो, आस्ते आस्ते मैं दिखाऊंगा मेरे दोस्त लोग जो है ना, ओके। ཨོ་ཁེ། དང་པོ་ད་ཁོ་རང་ནི་རིས་ཤིག་ར་དུས་ཚོད་བཏང་ཡོད་མ་རེད་འགྲོ་རེད། ད་དེ་རིང་དེ་ཁོ་ལྗང་གུ་ཀ་ལར་ལྗང་གུ་དེ་ཌི་པོ་ཟིཊ་བྱེད་ག་སླེབས་རེད། ད་དེ་རིང་དེ་དང་པོ་བྷི་ལིཆ་བཏང་ཚར་རེད། ད་དེ་རིང་ང་དེ་ལྗང་གུ་བྱེད་ཡིན་པ། ཨོ་ཁེ། དེ་དང་པོ་དེ་ང་ཁོ་རང་ཨ་ནི་ད་འདི་ལྗང་གུ་དེ་འདི་ཡུས་བྱེད་ཀྱི་ཡོད། ཁོ་ནི་སི་ཊིག་སི་ལབ་ཞིག་འདུག་ར། འདི་སྟོན་ཡིན་པ། ད་འདི་ཚང་མ་ད་ལྗང་གུ་འདུག་འདི་ཡག་པོ་འདུག་ར། དེ་མཉམ་དུ་ལ་བྷི་ལིཆ་སླེབས་འདུག་ཨ་ནི་བོག་སི་བྱེད་ར། བྷི་ལིཆ་དང་ཨ་ནི་ཀ་ལར་དེ་མཉམ་དུ་སླེབས་འདུག་ཟེར། ཨོ་ཁེ། ཐེང་ཀིའུ། ཨ་ནི་ངས་མེ་ཏོག་བྱས་ནས་ཐེང་ཀིའུ་བྱེད་དགོས། ལགས་སོ་ལགས་སོ། འགྲིག་ས་ཡོད་བྱ་ས། ཡ། བྱ་ས་འགྲིག་ག་བྱ་ས་འགྲིག་ས། ཨོ་ཁེ། ཨོ་འགྲིག་ག་འགྲོ། ད་རེས་དེ་ཀ་ལར་དེ་དེ་རེད། དམར་པོ་རེད་བ། ད་འདི་དང་དེ་ཀ་ལར་དེ། དམར་པོ་དེ་ནང་ཁུལ་དེ་བཏང་མི་ཉོ། སེར་པོ་གཉིས་པ་ནི་བཏང་མི་ཡོད་བ། དམར་པོ་དེ། དེ་ད་རེས་དེ་དམར་པོ་བཏང་གི་ཀ་ལར། འགྲན་བསྡུར་ཟེར། ཨོ་ཁེ། ཡིན་དུ་ཤེས་དུ་བྱེད་དོ། ཨོ་ཁེ། ད་བརྗོད་ཚར་ཡིན། ལགས་སོ། ཨོ་དེ་རེད། བྱས། ཡིན་དུ་ཤེས་དུ་བྱེད་དོ། ཡིན་དུ། ཨོ་ཁེ། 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 ད་རེས་དེ་བརྒྱུད་ནས་ད་ར་འོ་དེ་བཞག་པས་གཅིག་རོ། ཚོད་གཅིག་ཟེར་བ་འོ་དེ་གི། ད་ད་ལྟ་ཕྱི་ནས་སྒོ་དྲུག་དེ་བ་ད་ར་གཅིག་ཟེར། ཁྱེད་ད་ག་ར་གཅིག་ལྷག་བཞག་འདྲེ་འགྲིག་གོ་རེད་པས། ག་ར་གཅིག་ལྷག་ཨ་ལེ་ལེ། འདྲ་ཆགས་སོ། ད་ད་རེས་ད་2025 ཧེར་ཀཊ་ཡང་ལོག་པ་ཞིག་བྱས་པ་ད་ད་རེས་དེ་ཡིན་པས། ཨ་ནི་ཁོ་རང་རེད། ད་དེ་ཇི་སྙེད་ད་ད་དེ་འོ་ཚོ་ད་བ་ལུ་གུ་ནས་འདབ་ཆགས་གཉིས་ཡོད་རེད། ད་གྲོགས་གཉིས་ཡོད་རེད། ད་དེ། 2025། Tibetan Riders ད་ཡང་ཧེཌ་ཀར་དེ་ལོགས་ཀ་ཐོན་སོང་ཆགས་སོང་། ཨོ་ཁེ། ཨ་ནི་ངའི་སྙིང་དུ་ལྟ་ཡིན་ཚང་མ་ལ་བཀྲ་ཤིས་བདེ་ལེགས་ཡོད། ད་ཐུགས་རྗེ་ཆེ། འོ་ན་སྙིང་ཐག་པ་ཐུགས་རྗེ་ཆེ། འོན་ཀྱང་བསྐྱར་དུ་ལགས་སོ། ད་ད་རེས་ང་དེ་གཞས་གསར་པ་འོ་དེ་བེལ་ཀོབ་པེ་དེ་མཉམ་འབྲེལ་རྩ་ཡོད་རེད། ཕེབས་ཤོག་འོ་ནས་ད་ལགས་སོ། ཨ་ནི། ད་ད་རེས་ངེད་ཀྱི་སྙིང་དུ་ངེད་ད་རང་སོའི་ཨེ་བི་ལོག་དེ། आज ब्लॉग में हम लोग टिबेटन कैंप, नया कैंप में इधर हम रास्ता पसंद है, ओके। हेड कट पूरा फर्स्ट क्लास करते पूरा, ठीक है। वेलकम है भाई, ओके। एंड དེ་ད་རང་ཙམ་ཞིག་གི་ཨ་སང་ཉིན་མཇལ་ཡོང་། ལགས་སོ། ཨ་ཚང་མ་བཀྲ་ཤིས་བདེ་ལེགས་ཡོད། जय हिंद, जय भारत, जय टिबेटन, ओके। བཀྲ་ཤིས་བདེ་ལེགས་ཡོད་ཀྱང་། ཨོ་བ་པ་དེ་ཡོད། ཡ་ཚ་བོ་ད་དེ། ཤོ་ཤོ། དེ་རེད་ཤག་ཀ་ལར། འོ་ན་འོ། ཤོ་ཤོ་ཤོ། ད་ཡུ་ནིག་ཅིག་ཆགས་སོང་ཀ་ལར་ད། ད་དེ་ཤི་ཤི་དེ་ཚ་སི་ལེ་བས། ཨོ་ཡ་ད་ཁ་སང་དེ་དེ་སི་ཀྲེམ་བལ་ལེ་ཤི་ད་སི་ཀྲེམ་བལ་རེད། དེ་ལྟ་ཡིན་ཟེར་རོ། སི་ཀྲེམ་བལ་གོང་ཆུང་ཆུང་ཡིན་ན་དེ་ནི།